ད་ལྟ་འདི་གི་དོན་ཚན་བཞི་པ་དེ། བྱིས་པ་རྣམས་ཀྱི་སྣང་ཚུལ་ལྟར་གྱི་ཆོས་བདག་གི་འཛིན་སྟངས་འཐད་ལྡན་དུ་ཉན་ཐོས་སྡེ་པའི་གི་འདོད་པ་ཡིན་སོང་ཙང་། ཉན་ཐོས་སྡེ་པའི་གི་གྲུབ་ཟིན་པ་མིན་ནོ་གསུང་གི་ཡོད་རེད་བ། ཅེས་འདི་གི་ལེགས་བཤད་སྙིང་པོ་མ་ལ་དུང་བྱ་ཡོད་དེ། དེ་བྱིས་པ་རྣམས་ལ་ཡོད་པ་སྔར་བཤད་པ་དེ་འགྲུབ་ཅིང་། དེ་འདྲ་བའི་འཛིན་སྟངས་དེ་འཐད་ལྡན་དུ་དོན་སྨྲ་གཉིས་ཀྱིས་ཀྱང་འདོད་པས། སྒྲ་ཡི་བརྗོད་བྱ་རང་ལྡོག་རྟོག་བཏགས་ཡིན་ཏེ། དེའི་རྗེས་ཐོབ་ཏུ་རང་མཚན་པའི་བློ་དང་ག་ལ་མཚུངས་གསུངས་པ་རེད་བ། ཅེས་དང་། དེ་བྱིས་པ་རྣམས་ལ་ཡོད་པ་ཟེར་བའི་དེ་སྒྲ་ག་རེ་རེད་ཟེར་དུས། ད་གིན་ང་ཚོ་གོང་དུ་ལ་ཡ་སྔོན་པོ་ལ་གཟུགས་ཞེས་ཐ་སྙད་འདོགས་པའི་ཚེ། སྔོན་པོ་གཟུགས་ཀྱི་ཐ་སྙད་འདོགས་པའི་གཞི་ཡིན་པ་དེ། སྔོ་འཛིན་དབང་ཤེས་ལ་ཇི་ལྟར་སྣང་བ་བལྟས་པ་ན། ཅེས་དང་། དེ་མིང་དང་བརྡས་བཞག་པ་མིན་པར་རང་གི་གནས་ལུགས་ཀྱི་དབང་གིས་ཡོད་པར་སྣང་གི་ཡོད་རེད། སྣང་བ་ལྟར་དུ་གྲུབ་པ་འཛིན་པའི་འཛིན་པ་དེ། འོ་ད་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་རེད། དེ་འདྲའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ། དེ་ཁོ་ན་ཉིད་ལ་བློ་ཁ་མ་ཞུགས་པའི་བྱིས་པ་སོ་སོ་སྐྱེ་བོ་རྣམས་ལ་ཡོད་པ། ཡོད་པ་དེ། སྔར་བཤད་པ་དེ་འགྲུབ་ཅིང་ཟེར་བའི་སྔར་བཤད་ཡག་དེ་ག་རེ་རེད་ཟེར་དུས། སྔར་བཤད་པ་དེ་གི་འགྲུབ་ཚུལ་ག་རེ་རེད་ཟེར་དུས། ཇི་ལྟར་སྔར་དེ། ད་ལྟ་ང་ཚོའི་བསྡུ་བ་ནང་ལ་ཡ་རྒྱུ་མཚན་ལྔ་ཡོད་རེད་བ། རྒྱུ་མཚན་ལྔ། ད་གིན་བསྡུ་བ་ནང་ལ་ཡ། དེ་ལ་ཐོག་མར་སྒྲོ་འདོགས་ལྷན་སྐྱེས་ངོས་བཟུང་ན་བསྡུ་བ་ལས། དེ་ལ་བྱིས་པ་རྣམས་ནི་བརྗོད་པར་བྱ་ཡི་དངོས་པོའི་ལྔས། ད་བྱས་ན་རྒྱུ་མཚན་ལྔ་ལབ་ཡོད་རེད། དངོས་པོ་ལ་ལྔ་ཟེར་དུས། དངོས་པོ་ལ་རྒྱུ་མཚན་ལྔ་ཟེར་དུས། རྒྱུ་མཚན་ལྔ་པོ་ག་རེ་ཟེར་དུས། དྲིས་ལན་གྱི་མངོན་ཤེས་རིག་པའི་རྒྱུ་མཚན། དང་པོ་དེ་རེད་དོ། མཚན་ཉིད་ཚོལ་བའི་མངོན་ཤེས་རིག་པའི་རྒྱུ་མཚན་གཉིས་པ་དེ་བྱས། ཨ་ནི་འགལ་འདུ་འདྲེན་པའི་མངོན་ཤེས་རིག་པའི་རྒྱུ་མཚན་གསུམ་པ་དེ་བྱས། བྱིས་པ་ཞེན་པའི་གི་མངོན་ཤེས་རིག་པའི་རྒྱུ་མཚན་བཞི་པ་དེ་བྱས། བག་ཆགས་ཀྱིས་བཅིངས་པའི་མངོན་ཤེས་རིག་པའི་རྒྱུ་མཚན། ད་ལྟ་ཞིབ་ཅིང་ཕྲ་བ་དེ་བསྡུ་བ་ནང་ལ་ཕར་ཡོང་གི་འདུག་བ། བྱས་ན་དེ་ཡིན་ད་འགྲེལ་པ་ཁག་ནས་ཁ་གསལ་པོ་དྲང་ངེས་དཀའ་འགྲེལ་དེ་ཚང་མ་ནང་ལ་གསལ་པོ་གསལ་པོ་བྱས་ནས་ཡོང་གི་འདུག་བ། བྱས་དེ་འདྲའི་གི་རྒྱུ་མཚན་ལྔ་པོ་དེ་ལ་བརྟེན་ནས། རྒྱུ་མཚན་ལྔ་པོ་དེ་སྔ་མ་སྔ་མ་ཕྱི་མ་གི་རྒྱུ་བཞག་བྱས་ནས། དེ་འདྲའི་གི་རྒྱུ་མཚན་ལྔ་པོ་དེ་ལ་བརྟེན་ནས། དེ་ཁོ་ན་ཉིད་བློ་ཁ་མ་ཞུགས་པའི་བྱིས་པ་སོ་སོ་སྐྱེ་བོ་རྣམས་ལ་ཡ། ད་གིན། ཆོས་ཀྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལྷན་སྐྱེས། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པ་མྱོང་བྱེད་རང་མཚན་ཉིད་ཀྱིས་གྲུབ་པའི་འཛིན་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་ཡོད་པ་དེ་འགྲུབ་ཡོང་གི་འདུག་ཞེས་དེ་འདྲའི་ཡོད་པ་ཡིན་སོང་ཙང་། དེ་འདྲའི་གི་སོ་སོ་སྐྱེ་བོ་རྣམས་ལ་ཡོད་པའི་གི། བྱིས་པ་སོ་སོ་སྐྱེ་བོ་རྣམས་ལ་ཡོད་པའི་དེ་འདྲའི་གི་ཆོས་ཀྱི་བདག་འཛིན་དེ་གི་འཛིན་སྟངས་འཐད་ལྡན་དུ། ད་འཛིན་སྟངས་འཐད་ལྡན་དུ་ཟེར་དུས་ག་ལ་ཡ། ད་གིན་གོང་དུ་ཞུས་པ་ནི། སྔོན་པོ་ལ་གཟུགས་ཞེས་ཐ་སྙད་འདོགས་པའི་ཚེ། སྔོན་པོ་གཟུགས་ཀྱི་ཐ་སྙད་འདོགས་པའི་གཞི་ཡིན་པ། སྔོ་འཛིན་མིག་ཤེས་ལ་སྣང་ཡོང་དུས། དེ་འདྲའི་གི་མིང་དང་བརྡ་ཙམ་གྱིས་བཞག་པ་མ་ཡིན་པར། རང་གི་གནས་ལུགས་ཀྱི་དབང་གིས་སྣང་བ་ལྟར་གྱིས་གྲུབ་པ། འཛིན་སྟངས་དེ་རེད་བ། དེ་འདྲའི་གི་སྣང་བ་ལྟར་གྱིས་གྲུབ་པ། རང་གི་གནས་ལུགས་ཀྱི་དབང་གིས་སྣང་བ་ལྟར་གྱིས་གྲུབ་པ་དེ། དེ་འདོད་འདོད་ག་ཡིན་ད། དོན་སྨྲ་གཉིས་ཀྱིས་འཐད་ལྡན་དུ་འདོད་ཀྱི་ཡོད་རེད། འཐད་ལྡན་གྱི་འདོད་པ་ཡིན་སོང་ཙང་ཞེ་ན། འཐད་ལྡན་དོན་སྨྲ་གཉིས་ཀྱིས་འདོད་པས། དོན་སྨྲ་གཉིས་ཀྱིས་འདོད་པས་ཟེར་དུས་ཅི་ལ་འདོད་པ་ཡིན་སོང་ཙང་། གཟུགས་སོགས་བརྡ་ཡི་ཡུལ་ཡིན་པ། གཟུགས་སོགས་མིང་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་ཀྱི་མ་རེད། བྱས་ན་ཉན་ཐོས་སྡེ་པའི་གི་གྲུབ་ཟིན་པ་མིན་ནོ་གསུང་གི་ཡོད་རེད་བ། དེ་བྱས་ན་དེ་འདྲ་ཡིན་སོང་ཙང་ད་རྒྱུ་མཚན་བཀོད་ནས་དོན་སྨྲ་གཉིས་ཀྱིས་འདོད་པས། སྒྲ་ཡི་བརྗོད་བྱ་རང་ལྡོག་རྟོག་བཏགས་ཡིན་ཀྱང་། དེའི་རྗེས་ཐོབ་ཏུ་རང་མཚན་པའི་བློ་དང་ག་ལ་མཚུངས་ཟེར། ད་དུང་བཤད་ཡོང་དུས་ག་ལ་ཡ། གཟུགས་སོགས་མིང་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པ་འགོག་ཟེར་ཡ་གི། གཟུགས་སོགས་མིང་དང་བརྡ་ཡི་ཡུལ་ཡིན་པ་དེ་རང་ལྡོག་རང་མཚན་ཉིད་གྲུབ་པ་འགོག་པ་ལ་ཟེར་གྱི་ཡོད་མ་རེད། རྗེས་ཐོབ་རང་གི་མཚན་ཉིད་གྲུབ་པ་འགོག་པ་ལ་བཞག་གི་ཡོད་རེད་དེ་གསུངས་ཡོང་གི་རེད། བྱས་ཙང་རང་ལྡོག་རང་གི་མཚན་ཉིད་གྲུབ་པ་འགོག་པ་ལ་མི་བཞག་པའི་རྒྱུ་མཚན་ག་རེ་ཟེར་ན། སྒྲ་ཡི་བརྗོད་བྱ་རང་ལྡོག་དེ། ཨ་ནི་རྟོག་བཏགས་ཡིན་པ་ནི་ཉན་ཐོས་སྡེ་གཉིས་ཀྱིས་འདོད་ཀྱི་ཡོད་རེད། བྱས་ན་དེ་རྟོག་བཏགས་ཡིན་པ་རྟོགས་ཀྱི་ཡོད་རེད། བྱས་ན་ང་ཚོས་དཔེར་ན་སྔོན་པོ་དེ་སྔོན་པོ་ཞེས་པའི་སྒྲ་ཡི་བརྗོད་བྱ་ཡིན་པའི་ཆ་དེ། དོན་སྨྲ་གཉིས་ཀྱིས་རྟོག་བཏགས་རྟོགས་བསྡད་ཡོད་རེད། མདོ་སྡེ་པ་གིས་དེ་རྟོག་པས་བཏགས་ཙམ་རྟོགས་ཀྱི་ཡོད་རེད། དེ་རང་མཚན་མ་ཡིན་པ་རྟོགས་ཀྱི་རེད། ཡིན་ནའི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་ཀྱི་མ་རེད། དེ་ཁྱད་པར་ཤེས་དགོས་རེད། བྱས་དེ་འདྲ་ཡིན་པ་ཡིན་སོང་ཙང་སྒྲ་ཡི་བརྗོད་བྱ་རང་ལྡོག་དེ་རྟོག་བཏགས་ཡིན་པ་དང་རང་མཚན་མ་ཡིན་པ་རྟོགས་པ་ཡིན་སོང་ཙང་། བྱས་ཙང་ད་ལྟའི་གི་ང་ཚོ་དེ་རྩོད་པ་ནི་མ་སོང་ཡ་གི་རྩོད་པ། ཞེན་ཡུལ་གྱི་རང་ལྡོག་རང་མཚན་གྱིས་འགོག་ན། འཇིགས་པ་ཚད་མས་གཞལ་བྱ་སྤྱི་མཚན་དངོས་པོ་མེད་པར་མདོ་སྡེ་པའི་གི་གྲུབ་པས་མི་འཐད་དོ་གསུང་གི་འདུག་ཞེ་ན། རྩོད་པ་གི་གསུམ་པ་དེ་ལ་ང་ཚོ་དེ་ཡི་རང་ལྡོག་ཨ་ནི་འགོག་ན་མདོ་སྡེ་པའི་གི་གྲུབ་ཟིན་པའི་རྩོད་པ་ལ་རོ། བྱས་ན་མདོ་སྡེ་པའི་གི་སྒྲ་ཡི་བརྗོད་བྱ་རང་ལྡོག་སྔོན་པོ་དེ་སྔོན་པོ་ཞེས་པའི་སྒྲ་ཡི་བརྗོད་བྱ་ཡིན་པའི་ཆ་རྟོག་བཏགས་རྟོགས་ཀྱི་རེད། རང་མཚན་མ་ཡིན་པ་རྟོགས་ཀྱི་རེད། དེ་རྟོགས་པ་དེ་ཙམ་གྱིས་ཀྱིས། གཟུགས་སོགས་མིང་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་ཐུབ་ཀྱི་མ་རེད། འགོག་ཐུབ་ཀྱི་མ་རེད། བྱས་ཙང་གཟུགས་སོགས་མིང་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པས་སྟོང་པ་ཟེར་ཡ་དེ་རྗེས་ཐོབ་ཏུ་རང་གི་མཚན་ཉིད་གྲུབ་པས་སྟོང་པ་ལ་བཞག་དགོས་རེད། བྱས་ཙང་དེ་བཀག་པ་ཙམ་ལ་ཡ། ག་རེ་ཟེར་དགོས་རེད། རང་ལྡོག་བཀག་པ་ཙམ་ལ་ཡ། དེ་སྤྱི་མཚན་དངོས་པོ་མེད་པར་རྟོགས་པ་ཙམ་དང་དེ་རང་མཚན་མ་ཡིན་པར་རྟོགས་པ་ཙམ་ལ་ཡ། གཟུགས་སོགས་མིང་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པས་སྟོང་པ་རྟོགས་ཀྱི་མ་རེད། བྱས་ན་དེ་ཡིན་སོང་ན་ད་གིན་རྩོད་པ་གསུམ་པ་དེ་ཏག་ཏག་ཡོང་གི་འདུག་བ། དེ་ཡི་རང་ལྡོག་འགོག་ན་མདོ་སྡེ་པའི་གི་གྲུབ་ཟིན་པ། གྲུབ་ཟིན་པའི་རྩོད་པ་དེ་ལ་ཡ་ད་བྱས་ཙང་འོ་དེ་བཀག་པ་ཙམ་གྱིས་ལ་ཡ། ག་རེ་ཟེར་དགོས་རེད། གཟུགས་སོགས་མིག་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པ་བཀག་གི་མ་རེད། གཟུགས་སོགས་མིག་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པ་བཀག་པ་ལ་ཡང་། སྔོན་པོ་ལ་ཡང་གཟུགས་ཀྱི་ཐ་སྙད་འདོགས་པའི་ཚེ། སྔོན་པོ་དེ་གཟུགས་ཀྱི་ཐ་སྙད་འདོགས་པའི་གཞི་ཡིན་པ་སྔོ་འཛིན་མིག་ཤེས་ལ་སྣང་བ་ལྟར་གྱི་ཨ་ནི་ག་རེ་ཟེར་དགོས་རེད། གྲུབ་པ། འོ་དེ་ཨ་ནི་རང་གི་མཚན་ཉིད་གྲུབ་པས་སྟོང་བ་དེ་ད་སྣང་བ་ལྟར་གྱི་གྲུབ་པས་སྟོང་བ་ཟེར་ན་ཡང་མི་འདུག་འོ་དེ་རྟོགས་དགོས་ཀྱི་ཡོད་རེད། དེ་རྟོགས་དགོས་མ་རེད། བྱས་ན་དེ་མ་རྟོགས་པ་ཡིན་སོང་སྐྱོན་ཡོད་མ་རེད། རྩོད་པ་གསུམ་པ་དེ་གི་དེ་ཡོང་གི་འདུག་ཨ། ད་དེའི་གཞི་ཐོག་ཏུ་རང་མཚན་པའི་བློ་དང་ག་ལ་མཚུངས་ཟེར་ན་བྱས་ན་ད་འདི་ལ་ག་རེ་ལབ་ཡོང་གི་རེད་ཟེར་ན། དེའི་གཞི་ཐོག་ཏུ་རང་མཚན་པའི་བློ་དང་ག་ལ་མཚུངས་ཟེར་ན་ད་གིན་ང་གོང་དུ་ཞུས་པ་ནང་བཞིན་བྱས་ནས་གཞི་ཐོག་ཏུ་འདོད་ཐོག་ཕ་གི་རང་མཚན་ལ་བཞག་ཡོང་གི་རེད། བྱས་ཙང་ག་རེ་རེད་ཟེར་དུས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྔོན་པོ་གཟུགས་ཞེས་པའི་ཐ་སྙད་འདོགས་པའི་གཞི་ཡིན་པ་དེ་སྔོ་འཛིན་མིག་ཤེས་ལ་ག་ཟེར་སྣང་བ་ན་ཇི་ལྟར་སྣང་བ་ལྟར་གྱི་དོན་དེ། ཇི་ལྟར་སྣང་བ་ལྟར་གྱི་དོན་དེ་གཞི་ཐོག་ལ་བཞག་ནས་དེ་འདོད་ཐོག་ཕ་གི་རང་མཚན་ཡིན་ལབ་ཀྱི་ཡོད་རེད། ཡིན་སྟངས་ག་རེ་ཟེར་དེ་རང་གི་གནས་ལུགས་ཀྱི་དབང་གིས་ཁོ་ཡོད་པར་གྲུབ་པ་འདོད་ཀྱི་ཡོད་རེད། སྔོན་པོ་ནང་བཞིན་ནི་སྔོན་པོ་གི་རང་གི་གནས་ལུགས་ཀྱི་དབང་གིས་ཡོད་པར་གྲུབ་པ་འདོད་ཀྱི་ཡོད་རེད། འོ་སེམས་ཙམ་པ་གིས་དེ་གནས་ལུགས་ཀྱི་དབང་གིས་སྔོན་པོའི་ཐུན་མོང་མ་ཡིན་གནས་ལུགས་ཀྱི་དབང་གིས་གྲུབ་པ་མ་ཡིན་པ། ག་རེ་ཟེར་དགོས་རེད། སྔོ་འཛིན་མིག་ཤེས་ལ་ད་གིན་ལབ་པ་ནང་བཞིན་སྔོན་པོ་ཐ་སྙད་འདོགས་པའི་གཞི་ཡིན་པ་ཇི་ལྟར་སྣང་བ་ལྟ་བུ་སྣང་བ་ལྟར་གྱི་དོན་དེ་མིང་དང་བརྡ་ཙམ་གྱིས་ཁོ་བཞག་པ་ཡོད་པ་གསུང་བ་འདོད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་རང་གི་མཚན་ཉིད་གྲུབ་པ་བཀག་ཡོང་དུས། འོ་གཞན་དབང་རང་གི་མཚན་ཉིད་གྲུབ་པ་བཀག་པ་འགྲོ་གི་མ་རེད། མི་འགྲོ་སྟེ། གདོང་བརྒྱབ་ནས་ཤོད་པ་ཡིན་ན་དེ་གཞན་དབང་མ་རེད། ད་སེམས་ཙམ་པ་གིས་དེ་གཞན་དབང་མ་རེད། ཐ་སྙད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་སྔོན་པོ་ཐ་སྙད་འདོགས་པའི་གཞི་ཡིན་པ། སྔོན་པོ་དེ་གཟུགས་ཀྱི་ཐ་སྙད་འདོགས་པའི་གཞི་ཡིན་པ་སྔོ་འཛིན་མིག་ཤེས་ལ་སྣང་བ་གཏད་པ་ན་ཇི་ལྟར་སྣང་བ་ལྟར་གྱི་གྲུབ་པའི་དོན་དེ། སེམས་ཙམ་པ་གིས་མིང་དང་བརྡ་ཙམ་གྱིས་བཞག་པའི་ཡོད་པ་གསུང་བ་ཡིན་སོང་ཙང་རང་གི་མཚན་ཉིད་མ་གྲུབ་པ་རེད་དེ། དེ་རང་གི་མཚན་ཉིད་མ་གྲུབ་པ་རེད། འདོད་ཐོག་ཕ་གིས་དེ་རང་གི་གནས་ལུགས་ཀྱི་དབང་གིས་ཡོད་པར་གྲུབ་པ་འདོད་དགོས་ཡ་སོང་ཙང་ཁོ་གཞན་དབང་རེད། དེ་རང་གི་མཚན་ཉིད་གྲུབ་པ་བཀག་སོང་ན་གཞན་དབང་རང་གི་མཚན་ཉིད་གྲུབ་པ་བཀག་པ་ནི་བསམ་གྱི་ཡོད་རེད། དེ་ཡིན་ནའི་འདོད་ཐོག་ཕ་གིས་སེམས་ཙམ་པ་གིས་དེ་བཀག་པ་ཙམ་གྱིས་རང་གི་མཚན་ཉིད་གྲུབ་པ་བཀག་གཞན་དབང་རང་གི་མཚན་ཉིད་གྲུབ་པ་བཀག་པ་འགྲོ་གི་མ་རེད། མི་འགྲོ་སྟེ། དེ་སྣང་བ་ལྟར་གྱི་དོན་དེ་རྟོག་པས་བཏགས་པ་ཙམ་མིང་དང་བརྡ་ཙམ་གྱིས་ཡོད་པར་གསུང་བ་འདོད་པའི་ཕྱིར། དེ་ཡིན་སོང་ཙང་མིང་དང་བརྡ་ཙམ་གྱིས་ཁོ་ཡོད་པར་གསུང་བ་ཡིན་སོང་ཙང་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། རང་གི་མཚན་ཉིད་གྲུབ་པས་སྟོང་བ་རེད། ཅེས་དེ་གསུངས་ཡོང་དུས་ག་ལ་ཡང་། རྩོད་པ་དང་པོའི་ཏག་ཏག་ལས་ཀྱི་འདུག་བ། གཟུགས་སོགས་ཆོས་ཅན་གྱི་ཞེན་ཡུལ་ཡིན་པ་འགོག་པ་ལ་ཞེན་ཡུལ་གྱི་གཞི་ཐོག་རང་མཚན་གྱིས་འགོག་ན། གཞན་དབང་རང་མཚན་གྱིས་གྲུབ་པ་བཀག་པར་འགྱུར་ལ་ཟེར་ཡ་གི་ཕྱིར་ན་ཞེན་ཡུལ་གྱི་གཞི་ཐོག་ཡོད་པ་བཀག་ན་གཞན་དབང་ཡང་དེ་བཀག་པར་འགྱུར་བའི་རྩོད་པ་དེ་ལ་ཡང་ད་རྩོད་པ་ཏག་ཏག་ཅིག་འདི་གི་ཕྱིར་བཀག་པར་འགྲོ་གི་མ་རེད། འོ་དེ་རྒྱུ་མཚན་ག་རེ་ཟེར་ན་སྔོན་པོ་གཟུགས་ཀྱི་ཐ་སྙད་འདོགས་པའི་ཚེ་སྔོན་པོ་གཟུགས་ཀྱི་ཐ་སྙད་འདོགས་པའི་གཞི་ཡིན་པ་སྔོ་འཛིན་མིག་ཤེས་ལ་སྣང་བ་གཏད་པ་ན་ཇི་ལྟར་སྣང་བ་ལྟར་གྱི་གྲུབ་པའི་དོན་དེ། སེམས་ཙམ་པ་གིས་དེ་མིང་དང་བརྡ་ཙམ་གྱིས་བཞག་པར་ཡོད་པར་གསུང་བ་འདོད་ཀྱི་ཡོད་སོང་ཙང་དེ་གཞན་དབང་མ་རེད། བྱས་ཙང་དེ་རང་གི་མཚན་ཉིད་གྲུབ་པ་བཀག་པ་དེ་གིས་གཞན་དབང་རང་གི་མཚན་ཉིད་གྲུབ་པ་བཀག་པར་འགྲོ་གི་མ་རེད་དེ། ད་མདོར་བསྡུས་ན་གཟུགས་སོགས་མིག་དང་བརྡ་ཡི་ཡུལ་ཡིན་པ་རང་གི་མཚན་ཉིད་གྲུབ་པ་སྟོང་པ་ཟེར་ཡ་གི་སྟོང་པའི་ཆོས་ཀྱི་བདག་མེད་ཡོངས་གྲུབ་ཟེར་ཡ་གི་གཟུགས་སོགས་མིག་དང་བརྡ་ཡི་ཡུལ་ཡིན་པ་དེ་གཞི་ཐོག་ཏུ་ཨ་ནི་རང་གི་མཚན་ཉིད་གྲུབ་པས་སྟོང་པའི་ཆོས་ཀྱི་བདག་མེད་ཡོངས་གྲུབ་བཞག་དགོས་རེད་མ་གཏོགས་རང་ཐོག་ཏུ་ཨ་ནི་རང་གི་མཚན་ཉིད་གྲུབ་པས་སྟོང་པ་ཟེར་ན་ཡང་མིན་ཏེ་རང་མཚན་གྱིས་གྲུབ་པས་སྟོང་པའི་ཨ་ནི་ཆོས་ཀྱི་བདག་མེད་ཡོངས་གྲུབ་ལ་བཞག་གི་མ་རེད། དེ་ལྟར་གཞི་ཐོག་ག་ཟེར་བ་རེད། རང་ཐོག་དེ་རྟོག་བཏགས་ཡིན་པ་དང་རང་མཚན་མ་ཡིན་པ་ཙམ་ལ་ཡང་འདོད་ཐོག་ཕ་གིས་རྟོགས་ཀྱི་རེད། འོ་ད་དེ། ཁྱབ་པ་དེ་ལས་ཡིན་དགོས་འདུག་བ། འདི་ལ་དོན་སྤྱི་ཡོངས་གྲགས་ཀྱི་དོགས་གཅོད་གནང་ཡོད་དེ་སྒྲ་ཡི་བརྗོད་བྱ་རང་ལྡོག་རྟོག་བཏགས་ཡིན་གྱི་དེའི་གཞི་ཐོག་རང་མཚན་པའི་བློ་དང་ག་ལ་མཚུངས་ཟེར་ཡ་གི་ད་མི་མཚུངས་ཚུལ་ག་རེ་རེད། སྒྲ་ཡི་བརྗོད་བྱ་རང་ལྡོག་འཇུག་ཚུལ་དང་གཞི་ཐོག་འཇུག་ཚུལ་དེ་ཐོག་ལ་ཡ་ཨ་ནི། མདོ་སྡེ་པའི་བློ་དང་མི་མཚུངས་ཚུལ། དེའི་གཞི་ཐོག་ཏུ་རང་མཚན་མདོ་སྡེ་པའི་བློ་དང་མི་མཚུངས་ཚུལ་ད་འདིའི་གོ་བ་འཇོག་སྟངས་གོ་བ་ལེན་སྟངས་དེ་ཟེར་ཡང་འགྲེལ་པ་ཁག་གི་ནང་ལ་མཁས་པ་ཚོས་ཀྱི་བཞེད་ཚུལ་མི་འདྲ་བ་མང་པོ་ཡོང་གི་འདུག་བ། བྱས་ནས་སྟོང་ཐུན་ནང་ལ་བྱས་པ་ཡིན་ན་མདོ་སྡེ་པའི་སྟོང་ཐུན་དེ་འདྲ་ཤོག་གྲངས་94ནང་ལ་འདུག་བ། མདོ་སྡེ་པའི་བློ་ལ་རྟོག་པ་དེ་ཡི་ཞེན་ཡུལ་གྱི་རང་ལྡོག་སྒྲོ་བཏགས་ཡིན་ཀྱང་དེ་ཡི་གཞི་ཐོག་སྒྲོ་བཏགས་སུ་མི་འགྱུར་བའི་ཁྱད་པར་དེ་ལྟ་བུ་ཡོད་དོ་གསུངས་ཡོང་དུས་ག་ལ་ཡ། ཚིག་ཁ་ཐོག་ལ་ངོ་གདོང་ལ་བལྟ་ཡོང་དུས། སྒྲ་ཡི་བརྗོད་བྱ་རང་ལྡོག་དེ་རྟོག་བཏགས་འདོད་ཀྱི་རེད། སྒྲ་ཡི་བརྗོད་བྱ་གཞི་ཐོག་དེ་རྟོག་བཏགས་འདོད་ཀྱི་མ་རེད། མདོ་སྡེ་པའི་ཡི་རང་མཚན་འདོད་ཀྱི་རེད། བྱས་ན་དེ་རྟོག་བཏགས་འདོད་ཀྱི་མ་རེད། དེ་གི་ཕྱིར་སེམས་ཙམ་པ་དང་ཁྱད་པར་ཡོད་རེད་ཅེས་གསུངས་ཡོང་གི་འདུག་བ། འདུག་སེ་གཅིག་བྱས། ད་ཡང་སྟོང་ཐུན་ནང་ཤོག་གྲངས་91ནང་ལོགས་ལ་ཡ། དེ་ལ་གཟུགས་སོགས་ངོ་བོ་དང་ཁྱད་པར་གྱི་ཐ་སྙད། ཐ་སྙད་ཀྱི་གཞིར་རང་གི་མཚན་ཉིད་ཀྱིས་གྲུབ་པའི་གི། རང་གི་མཚན་ཉིད་ཀྱིས་གྲུབ་པ་རྟོག་པ་ལ་སྣང་བའི་སྣང་བ་ཙམ། སྣང་བ་ཙམ་ད་དེ་ལ་རང་ལྡོག་དེ་རེད་བ། སྣང་བ་ཙམ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཨ་ནི་སྒྲོ་བཏགས་སུ་མདོ་སྡེ་པས་ཀྱང་གྲུབ་ཟིན་ཅིང་གསུངས་ཡོང་གི་འདུག་བ། བྱས་ན་སྒྲ་ཡི་བརྗོད་བྱ་རང་ལྡོག་དེ་རྟོག་པ་ལ་སྣང་ཆ་ཙམ་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་སྒྲོ་བཏགས་སུ་མདོ་སྡེ་པས་ཀྱིས་གྲུབ་ཟིན་གསུངས་གི་འདུག་བ། ད་འདི་ལ་ཡང་མདོ་སྡེ་པས་ཀྱིས་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་དེ་འདྲ་ཡི། ད་མདོར་བསྡུ་ན་ང་ཆོས་ཅན་བཙུགས་པ་ཡིན་ན་སྒྲ་ཡི་བརྗོད་བྱ་རང་ལྡོག་དེ་ཆོས་ཅན། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་སྒྲོ་བཏགས་སུ་མདོ་སྡེ་པས་ཀྱིས་རྟོགས་པར་ཐལ། རྟོགས་ན་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་རྟོགས་པར་ཐལ། རྟོགས་པར་ཐལ། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ལྡོག་པའི་སྒྲོ་བཏགས་སུ་རྟོགས་པའི་ཕྱིར། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ལྡོག་པའི་བཏགས་ཙམ་ཡིན་པར་རྟོགས་པའི་ཕྱིར། རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ལྡོག་པའི་བཏགས་ཙམ་ཡིན་པར་རྟོགས་ཚེ་རང་གི་མཚན་ཉིད་མ་གྲུབ་པར་རྟོགས་པས་ཁྱབ་པའི་ཕྱིར། འོ་དེ་རྟགས་གསལ་བཏང་ཡོང་གི་འདུག་ཅེས་རྟོགས་ཟིན་མདོ་སྡེ་པས་ཀྱིས་ནི་སྒྲ་ཡི་བརྗོད་བྱ་རང་ལྡོག་དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་པར་ཐལ། རེད་བ། རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་པར་ཐལ། ད་དེ་ལ་ཡང་དྲང་ངེས་དཀའ་འགྲེལ་དང་སྟོང་ཐུན་ནང་ལ་བྱས་པ་ཡིན་ན། མདོ་སྡེ་པའི་ལུགས་ལ་གཞི་གྲུབ་ན་རང་གི་མཚན་ཉིད་གྲུབ་པའི་ཁྱབ་པ་ཁས་མི་ལེན་ངེས་སོ་ན་ཞེས་གསུངས་ཡོང་གི་འདུག་བ། ད་ཡང་དེ་རྟོགས་འདོད་རྟོགས་ལབ་པ་ཡིན་ན། ནང་བཞིན་དཔེར་ན་མདོ་སྡེ་པས་ཀྱིས་ནམ་མཁའ་ཡང་རང་གི་མཚན་ཉིད་མ་གྲུབ་པར་རྟོགས་པར་ཐལ། དེ་དོགས་གཅོད་གནང་ཡོང་གི་འདུག་ནམ་མཁའ་རང་གི་མཚན་ཉིད་མ་གྲུབ་པར་རྟོགས་ཟེར་ན་དེ་ནམ་མཁའ་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་མེད་པར་ཐལ། ཡོད་པར་ཐལ། དྲང་ངེས་དཀའ་འགྲེལ་ལས་ཟེར་བ་ཤོག་གྲངས་91ནང་ཡོང་གི་འདུག་དོན་སྨྲ་གཉིས་ཀྱིས་ནམ་མཁའ་དོན་བྱེད་ནུས་པ་ལ་རང་མཚན་དུ་ཞེན་པས་རང་མཚན་དེར་མ་གྲུབ་པར་རྟོགས་ཀྱང་སྤྱིར་ནམ་མཁའ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་བཤད་མ་ཐག་པ་ལྟར་ཡིན་པའི་ཕྱིར་རོ་གསུང་གི་འདུག་བ། ནམ་མཁའ་དེ་དོན་བྱེད་ནུས་པ་ཚད་མ་པ་ལ་འཕྲད་པའི་རང་མཚན་མ་ཡིན་པར་རྟོགས་དགོས་རེད་དེ། ཡིན་ན་ཡང་སྤྱིར་རང་གི་མཚན་ཉིད་ཀྱིས་མ་གྲུབ་པར་རྟོགས་དགོས་རེད་པས་ཟེར་དུས་སྤྱིར་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་མ་རྟོགས་ངེས་སོ་ན་ཞེས་དེ་རང་གི་མཚན་ཉིད་གྲུབ་པར་འཛིན་པ་རང་གི་མཚན་ཉིད་གྲུབ་པར་འཛིན་པ་བཤད་མ་ཐག་པ་ལྟར་ཡིན་པའི་ཕྱིར་གསུང་གི་འདུག་བ། དེ་འདྲའི་ཐོག་ནས་ཕར་དོགས་གཅོད་གནང་ཡ་ད་པཎ་ཆེན་ཡིག་ཆ་བྱས་པ་ཡིན་ན་ནམ་མཁའ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་མ་རྟོགས། མ་རྟོགས་དེ་ནམ་མཁའ་རང་གི་མཚན་ཉིད་གྲུབ་པར་འདོད་པའི་ཕྱིར། ཡིན་ནའི་ནམ་མཁའ་རང་མཚན་མ་ཡིན་པར་རྟོགས། ཞེས་བྱ་ནི་མཛད་ཡོད་རེད། ཞེ་ན་ནམ་མཁའ་རང་མཚན་མ་ཡིན་པར་རྟོགས་དགོས་རེད། དེ་སྒྲོ་བཏགས་སུ་རྟོགས་པའི་ཕྱིར་གསུངས་ཡ་དེ་རེད་བ། འོ་འདུག་སེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་མ་རྟོགས་ཏེ་རང་གི་མཚན་ཉིད་གྲུབ་པར་འདོད་པའི་ཕྱིར། དེའི་སྐོར་བ་འཁྲུངས་པ་ཤོག་གྲངས་335ནང་ལ་མ་ཡོང་གི་འདུག་བ། དེ་མ་ཡིན་ཀློག་བཞག་ན་ཡག་པོ་འདུག་ཡང་ཁོ་ན་རེ། ནམ་མཁའ་ནམ་མཁའ་ཞེས་པའི་སྒྲ་འཇུག་པའི་འཇུག་གཞིའམ་ནམ་མཁའ་ནམ་མཁའ་འཛིན་པའི་རྟོག་པའི་ཤེས་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡོངས་གྲུབ་མཚན་ཉིད་པ་ཞེས་པ་མི་འཐད་པར་ཐལ། མདོ་སྡེ་པས་ཀྱིས་དེ་རྟོགས་པའི་ཕྱིར། དེ་རྟོགས་པ་དེ་མདོ་སྡེ་པས་ཀྱིས་ནམ་མཁའ་རང་མཚན་མ་གྲུབ་པར་རྟོགས་པའི་ཕྱིར། དེར་ཐལ། དེ་ནམ་མཁའ། མདོ་སྡེ་པས་ནམ་མཁའ་རང་གི་མཚན་ཉིད་མ་གྲུབ་པར་རྟོགས་པའི་རྟོགས་པ་དང་དེ་ནམ་མཁའ་རང་མཚན་མ་ཡིན་པར་རྟོགས་པའི་ཕྱིར་ན་མ་ཁྱབ་སྟེ་གསུངས་འདུག་བྱས་ཙང་ནམ་མཁའ་རང་མཚན་མ་ཡིན་པར་རྟོགས་ན་ནམ་མཁའ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་རྟོགས་པས་མ་ཁྱབ་ཟེར། མ་ཁྱབ་པའི་རྒྱུ་མཚན་ག་རེ་བཀོད་ཡོད་རེད་ཟེར་ན་ཡིག་ཆ་ནང་ལ་ཡང་མ་ཁྱབ་སྟེ། མདོ་སྡེ་པས་ཀྱིས་ནམ་མཁའ་རང་མཚན་མ་ཡིན་པར་འདོད་ཀྱང་ཟེར། དེ་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་པའི་ཕྱིར་རོ་གསུང་གི་འདུག་ཞེས་མདོ་སྡེ་པས་ཀྱིས་ནམ་མཁའ་རང་མཚན་མ་ཡིན་པར་འདོད་ཀྱི་རེད། ཡིན་ནའང་རང་གི་མཚན་ཉིད་ཀྱིས་གྲུབ་པར་འདོད་ཀྱི་ཡོད་རེད། དེ་དང་མདོ་སྡེ་པའི་ལུགས་ལ་ཡིག་ཆ་གཞི་བཟུང་བྱས་ན་གཞི་གྲུབ་ན་རང་གི་མཚན་ཉིད་གྲུབ་པའི་ཁྱབ་པ་ཁས་ལེན་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་འདོད་བྱེད་ལ་དོགས་པ་མི་དགོས་ཡ། ད་འདུས་མ་བྱས་ཀྱི་ནང་ལོགས་ལ་ཡ་དཔེར་ན་ཀུན་བཏགས་རང་གི་མཚན་ཉིད་གྲུབ་པར་འདོད་པ་དེ་ག་འདྲ་སེ་སྒྲུབ་ཡོང་གི་རེད་ཟེར་ན་པཎ་ཆེན་ཡིག་ཆ་ནང་ལ་བྱས་པ་ཡིན་ན། འཁོར་ལོ་དང་པོའི་སྐབས་ཐོག་ལ་བདེན་གཅིག་རང་གི་མཚན་ཉིད་གྲུབ་པ་བདེན་གཅིག་ཆོས་འཁོར་གྱི། ད་འཁོར་ལོ་དང་པོའི་བཀའ་སྩལ་ནང་ལ་བདེན་གཅིག་རང་གི་མཚན་ཉིད་གྲུབ་པའི་བཀའ་སྩལ་ཡོད་རེད། བདེན་གཅིག་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ངོས་ནས་བདེན་པ་བཞི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བ་ནང་བཞིན་བདེན་པ་བཞི་རང་གི་མཚན་ཉིད་གྲུབ་པ་ཉི་ཁྲི་དེ་ཉིད་ཀྱིས་འདོད་དགོས་རེད། འདོད་པ་ཡིན་ན་ནི་བདེན་པ་བཞི་གི་ནང་ལས་འགོག་བདེན་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བ་ནང་བཞིན་འགོག་བདེན་རང་གི་མཚན་ཉིད་གྲུབ་པ་འདོད་དགོས་རེད། འདོད་ན་འགོག་བདེན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པར་ཐལ། རེད་བ། འགོག་བདེན་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་བའི་ཕྱིར། འདོད་ན་འགོག་བདེན་རང་གི་མཚན་ཉིད་གྲུབ་པ་འདོད་ན་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འདོད་པར་ཐལ། འགོག་བདེན་ཀུན་བཏགས་ཡིན་པའི་ཕྱིར། འགོག་བདེན་སྤྱི་མཚན་ཡིན་པའི་ཕྱིར། རེད་བ། ཁོ་སྤྱི་མཚན་ཡང་རེད། ཀུན་བཏགས་ཡང་རེད། ཅེས་མདོ་སྡེ་པས་ཀྱིས་བྱས་ན་དེ་ལབ་དགོས་ཡོད་སོང་ཙང་སྤྱི་མཚན་དང་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་འདོད་པར་ཐལ། དེ་འདྲའི་དོགས་གཅོད་གནང་རྒྱུ་འདུག་བ། ཡིན་ནའང་དྲང་ངེས་དཀའ་འགྲེལ་ནང་ལ་བྱས་པ་ཡིན་ན། དྲང་ངེས་དཀའ་འགྲེལ་ཤོག་གྲངས་21ནང་ལ་འདུག་བ། དེ་ནི་སེམས་ཙམ་པའི་སྐབས་སུ་མདོ་སྡེ་པས་ཀྱིས་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ཀྱང་། དེ་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དོན་ཚད་མས་མ་རྟོགས་ཞེས་པ་དང་། བྱས་ཙང་མདོ་སྡེ་པས་ཀྱིས། སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ཀྱང་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་མ་རྟོགས་གསུངས་ཡོང་གི་འདུག་ད་ད་གིན་ཡང་ང་ཚོ་དེ། སྟོང་ཐུན་ནང་ལ་བྱེད་ཀྱི་ཡིན་ན་སྒྲ་ཡི་བརྗོད་བྱ་རང་ལྡོག་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་རྟོག་བཏགས་སུ་རྟོགས་གསུང་གི་འདུག་བྱས་ན་རང་གི་མཚན་ཉིད་མ་གྲུབ་པའི་རྟོག་བཏགས་སུ་རྟོགས་ན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་དགོས་པའི་ཕྱིར། བྱས་དེའི་དང་ཡང་ཁོ་ཐོན་གྱི་མི་འདུག་སྤྱི་མཚན་རང་གི་མཚན་ཉིད་མ་གྲུབ་པ་མ་རྟོགས་གསུངས་ཡོང་གི་འདུག་དེ་ག་ནང་བཞིན་ཐལ་འགྱུར་ལུགས་སྐབས་སུ་སེམས་ཙམ་པས་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་དམ་བཅའ་ཡང་དེ་ཚད་མས་མ་རྟོགས་ཞེས་པའི་ད་གྲུབ་མཐའི་བཀའ་དང་བསྟུན་ནས་སྨྲ་བར་བྱའོ་གསུངས་ནས་དེ་གསུང་གི་འདུག་ད་ཐལ་འགྱུར་ལུགས་ལ་བྱས་ན་སེམས་ཙམ་པས་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་ཁས་བླང་གི་རེད། དེ་ཡིན་ན་ཡང་ཀུན་བཏགས་རང་གི་མཚན་ཉིད་མ་གྲུབ་པ་རྟོགས་གསུང་གི་མ་རེད་བ། ད་དེ་ནང་བཞིན་བྱས་ནས་སེམས་ཙམ་པའི་ལུགས་བཞག་བྱས་ནས་མདོ་སྡེ་པས་ཀྱིས་སྤྱི་མཚན་རང་གི་མཚན་ཉིད་མ་གྲུབ་པ་འདོད་ཀྱི་རེད། དེ་ཡིན་ནའང་སྤྱི་མཚན་རང་གི་མཚན་ཉིད་མ་གྲུབ་པ་རྟོགས་ཀྱི་མ་རེད། ད་དྲང་ངེས་དཀའ་འགྲེལ་ནང་དེ་འདྲ་གསུངས་ཡོང་གི་འདུག་བ། ད་དེ་ཚོ་བྱས་ནས་སྟོང་ཐུན་དང་དེ་འདྲ་བྱས་ནས་ཕར་སྦྱར་ནས་དོགས་གཅོད་གནང་པ་ཡིན་ན་དོགས་གཅོད་གནང་ཡ་འདུག་བ། འོ་དེ་བཞིན་ད་ང་ཚོ་རྩོད་པ་དང་པོ་གསུམ་གྱི་ལན་དུ་བྱས། ད་རྩོད་པ་ལྷག་མ་ལས་ནི་ཁྱབ་པར་འགྱུར་རོ་ཟེར་ཡ་གི་རྩོད་པ་ལྷག་མ་གི་ལན་ད་རྩོད་པ་བཞི་པ་དང་རྩོད་པ་ལྔ་པའི་ལན་ད་ཇི་ལྟར་འགོག་པའི་ཚུལ་ནི་མ་ཡོང་གི་འདུག་བ། ད་གཉིས་པ་ཇི་ལྟར་འགོག་པའི་ཚུལ་དེ་ལ་གཉིས། དགག་པ་དངོས་དང་། དེ་ལ་རྩོད་པ་སྤོང་བ་ས་བཅད་གཉིས་བྱས། ད་དགག་པ་དངོས་ག་རེ་བཞག་དགོས་རེད་ཟེར་ན་དགོངས་འགྲེལ་ལས། གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ་མ་གསུངས་པ་རྟོགས་པར་བྱ་བའི་ཕྱིར། བྱང་ས་དང་བསྡུ་བ་ལས་རིགས་པ་གསུམ་གསུངས་ཤིང་གསུངས་འདུག་བ། ད་ཡང་དེ་ཁ་ཐོག་ལས་ང་ཚོ་ཚིག་ཟིན་བྱས་པ་ཡིན་ན། ཨ་ནི་དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྟོང་པར་སྒྲུབ་པའི་རིགས་པ་མ་གསུངས་ཀྱང་གསུངས་ཀྱི་འདུག་བ། ཡིན་ན་ཡང་དེ་རྟོགས་པར་བྱ་བའི་ཆེད་དུ་བྱང་ས་དང་བསྡུ་བ་ནང་ལོགས་ལ་ཡང་ཨ་ནི་རིགས་པ་གསུམ་གསུངས་པ་རེད། ད་ཐེག་བསྡུས་ལས་ཀྱང་ རིགས་པ་གསུམ་གསུངས་པ་རེད། ད་ང་ཚོ་འདི་སྐབས་སུ་རིགས་པ་དགུ་དེ་ཡོང་གི་ཡོད་རེད་བ། བྱས་ཙང་ཡིན་ནའི་ད་ལྟ་ང་ཚོ་དགོངས་འགྲེལ་གྱི་སྐབས་སུ་གཞན་དབང་ཀུན་བཏགས་ཀྱིས་སྟོང་པ་སྒྲུབ་པའི་རིགས་པ་མ་གསུངས་ལབ་པ་ཡིན་ན། འདི་ཁ་ཐོག་གི་ཡང་ཤོག་གྲངས་74གི་ལེགས་བཤད་སྙིང་པོ་ནང་ལ་བྱས་པ་ཡིན་ན། ཏོག་ཙམ་འགལ་འགྲོ་ག་འདྲ་ཡོང་གི་འདུག་འདི་མར་ཀློག་པ་ཡིན་ན། འདི་དག་གི་དོན་ཤེས་པ་ལ་དགོངས་འགྲེལ་ལས་གསུངས་པའི་ཀུན་བཏགས་འགོག་པའི་རིགས་པ་དང་། དགག་བྱ་ཡི་སྒྲོ་འདོགས་ཕྲ་མོ་ནས་ཤེས་དགོས་པར་སྣང་གསུང་གི་འདུག་ཁྱད་པར་དུ་རིགས་པ་དེ་དག་གིས་གཟུང་འཛིན་རྫས་གཞན་ཁེགས་ནས་རྣམ་པར་རིག་པ་ཙམ་ལ་འཇུག་པའི་ཚུལ་ཤེས་དགོས་པར་སྣང་ཡང་དཔྱོད་པ་ཙམ་ཡང་མ་ཞུགས་པར་མཐོང་ནས། བློ་གྲོས་ཀྱི་ནང་ལ་དཔྱོད་པའི་སྒོ་ཙམ་ཞིག་བསྟན་ཏོ་གསུངས་ཡོད་འདྲ་བྱས་ན། དེ་དག་གི་དོན་ཤེས་པ་ལ་ཟེར་ན། དགོངས་འགྲེལ་ལས་གསུངས་པའི་ཀུན་བཏགས་འགོག་པའི་རིགས་པ་དང་གསུངས་ཡོད་འདྲ་བྱས་ན། དགོངས་འགྲེལ་ལས་ཀུན་བཏགས་གཞན་དབང་ཀུན་བཏགས་ཀྱིས་སྟོང་པ་སྒྲུབ་པའི་རིགས་པ་གསུངས་པར་ཐལ། མ་གསུངས་པར་ཐལ། དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྒྲུབ་པའི་རིགས་པ་མ་གསུངས་པ། རྟོགས་པར་བྱ་ཡི་ཕྱིར་བྱང་ས་དང་བསྡུ་བ་ལས་རིགས་པ་གསུམ་གསུངས་ཤིང་ཞེས་གསུངས་པས། ད་དོགས་གཅོད་གནང་པའི་སྐབས་ལ་ཡ་ད་འགྲེལ་པ་ཁག་མང་ཆེ་བའི་ནང་ལོགས་ལ་ཡ་བྱས་ན་དགོངས་འགྲེལ་ལས་གཞན་དབང་ཀུན་བཏགས་ཀྱིས་སྟོང་པ་སྒྲུབ་པའི་རིགས་པ་གསལ་བར་མ་གསུངས། དངོས་སུ་མ་གསུངས། གསལ་བར་མ་གསུངས་ཀྱང་དེ་རྟོགས་པར་བྱ་ཡི་ཆེད་དུ་ད་དེ་ཡི་དགོངས་པ་རྣམས་མ་གསུངས་ནས་བྱང་ས་དང་བསྡུ་བ་དང་ནི་ཐེག་བསྡུས་ཀྱི་རིགས་པ་གསུམ་གསུངས་ཀྱི་ནི་རིགས་པ་དགུ། དངོས་སུ་རིགས་པ་ཡང་དག་སྒྲུབ་བྱེད་འཕེན་པའི་ཐལ་འགྱུར་དགུ་ཡོང་གི་རེད་བ། ད་དེ་ཡི་ལྡོག་དོན་དེ་ལ་ཡང་ཀུན་བཏགས་རང་གི་མཚན་ཉིད་གྲུབ་པས་སྟོང་པ་སྒྲུབ་པའི་གི་རིགས་པ་ད་རྟགས་ཡང་དག་དགུ་དེ་སླེབས་ཀྱི་རེད་བ། འདུག་སེ། ད་ཐེག་བསྡུས་ལས། གཞན་གྱི་ག་ཟེར་བ་རེད། གཞན་གྱི་དབང་གིས་ཀུན་བཏགས། གཞན་གྱི་དབང་གིས་ངོ་བོ་ཀུན་བཏགས་པའི་བདག་ཉིད་དུ་ཇི་ལྟར་སྣང་བ་དེ་ཡི་བདག་ཉིད་མ་ཡིན་པ་ཅི་དངོས་ཤེ་ན། དེ་ཡི་དྲི་བ་ཞེས་དྲི་བ་བཀོད་པའི་ལན་དུ། མིག་གི་དབང་རིག་བསླུ་མེད་ཕྱིར། མ་ངེས་ཕྱིར་དང་མ་ངེས་ཕྱིར། དེ་ཡི་བདག་ཉིད་དམ་བདག་འབྲས་འགལ་བ་འགྲུབ་པར་འགྱུར་ཞེས་གསུངས་སོ། ད་འདི་ང་ཚོ་ཡོངས་གྲགས་ཀྱི་ག་རེ་ཟེར་དགོས་རེད། ཐེག་བསྡུས་ལས་གསུངས་པའི་རིགས་པ་གསུམ་པོ་དེ་ད་ང་ཚོས་ཕར་ཕྱིན་10་དོན་ཟིན་ཚར་བ་ཡིན་སོང་ཙང་ཚང་མ་ལ་བཀོད་གནང་ཡོད་རེད་བ། ད་ཡིན་ན་དེ་འདྲ་ང་ཚོ་10་དོན་དང་མཐའ་དཔྱོད་ནང་ལ་མེད་པ་དེ་བྱང་ས་ལས་གསུངས་པའི་གི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་སྒྲུབ་པའི་རིགས་པ་གསུམ་དང་བསྡུ་བ་ནས་གསུངས་པའི་ཨ་ནི་གཞན་དབང་ཀུན་བཏགས་ཀྱིས་སྟོང་པ་སྒྲུབ་པའི་རིགས་པ་གསུམ་པོ་དེ། འོ་འདི་གསལ་པོ་ཅིག་མར་ཞུས་པ་ཡིན་ན། འོ་ད་བྱང་ས་གི་རིགས་པ་དང་པོ་དེ།